ཕྱི་ཉིན་གི་ཟ་ཁང་ལ་ད་ང་ཚོ་འགྲོ་གི་ཡོད་རེད། དེ་ནི་ཕྱི་ཉིན་གི་ནི་last day today, goodbye train station. Last day in Shanghai, Zhulang or whatever you call the different names. All right, see you Zhulang, see you next year. ཨོ། ད་ཞི་ནིང་གི་train station ལ་སླེབས་སོང་། ད་ང་ཚོ་ག་པར་འགྲོ་ཡ་རེད། ལྷ་ས་འགྲོ་ཡ་རེད། ཨོ་ཡ། ཞི་ནིང་train station. We are going to Lhasa. We'll reach there tomorrow morning. ཡ། ད་དཀོན་མཆོག་གསུམ་དེ་ནི་ནང་train ནང་ལ་བསྡད་ནས་དེ་ང་ཚོ་འགྲོ་གི་ཡོད། ད་དེ་འདྲ་བྱས་ནས་དེ་ད་ཡང་ཅན་གི་ང་ཚོ་ག་པར་འགྲོ་གི་ཡོད་རེད། ལྷ་ས། ལྷ་ས་ནོར་བུ་གུར་གྱི་ཏོག་ཁ་བྲལ་བའི་ཨ་འདི་ལིག་ད་དེ་དུ་དེ་ད་དེ་ནི་train ནང་འགྲོ་ན་དེ་འདྲ་དེ་འདྲ་མཐོང་གི་འདུག་ད་ལམ་ཁ་ལ་ཨ་འདྲ། དེ་ད་མཚོ་སྔོན་པོ་དེ་ཚང་མ་ང་ཚོ་སྐུ་ཆེ་བ་དེ་ད་དེ་ཉལ་ས་དེ་སྒང་ལ་ཉལ་བ་རེད། དེ་ནི་དང་པོ་གཅིག་འདུག་ག་དང་པོ་གཅིག་བྱས་དེ་གཉིས་པ་དེ་གསུམ་པ་ཡོད་རེད། དེ་ནི་ཨ་ནི་དང་པོ་དེ་གོང་ཆུང་ཤོས་རེད་སྒང་གི་དེ། ནི་གཉིས་པ་དེ་གོང་འབྲིང་འབྲིང་རེད། ནི་གསུམ་པ་དེ་གོང་ཆེ་བ་འདུག་ག་འོ་དེ་རེད། ང་ཚོ་གི་གར་ལ་གོ་ད་དེ་train དེ་ last moment ལ་ last moment ཉོ་ར། ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་ང་ཚོ་ཉི་མ་དེ་མ་ཅི་རག་མ་སོང་། འོག་ལ་རག་ན་འོག་ལ་རག་ཡག་ག་འདུག་ག་དེ་འདྲ་རེད་ད། ཁྱེད་རང་ཨ་ཕ་ཡིན་འདུག་དེ་ནི་ཁོས་མ་ཡོང་གི། ཁོ་མ་ཡོང་གི་ལ་སོང་། ཨ་ནི་ཁོ་བསྡད་ཡོང་གི་ར་ནི་ང་ཅི་ཡོད་རྒྱག་གི། ཨ་ཕ་དེ་གང་ཞིག་ཁོ་བཞག་ས་ཞིག་ན་ནི་ཡག་ག་ཡོད་ཡོད་ཅིག་ཁོ་དེ་བཞག་གི་པ་རྒྱག་དེ་ལ་མི་ལེགས། ཨ་ལ་མི་ལེགས་དེ་ག་མི་འདུག་དེ། ད་ང་ཚོ་བུ་ཆུང་བ་དེ་མ་ཕ་བོང་གི་ད། You want sit there? You want sit with ཨ་མ? No? Okay. དེ་ང་ཚོ་རྐུབ་བཀྱག་དེ་ལས་འདྲ་འདུག་ར། ས་ཡི་ད་རྐུབ་བཀྱག་དེ་འདྲ་དེ་འདྲ་འདུག Hold it. Oh, Roman, so sorry. Roman in train to the back. 对，我去拿，去在这等着啊。 ཨ་ཁྲི་ཚན། ཁྲི་ཚན་ཁྲི་ནང་སྐྱིད་པོ་དེ་རེད། ད་དེ་ངའི་ཕོ་གསར་གཉིས་ད་ལྟ་གར་གཅིག་ད། གཅིག་གི་གཞུག་ལ་གཅིག་གཅིག་གི་གཞུག་ལ་གཅིག་I'm good, bro. And then my eye has to go. Oh. Because when the girl that's So it's on the charge? Yes, she's letting me use yours. གར་སོང་། སྤྲིན་པ་སྙིང་རྗེ་མོ། ཡ། གནམ་སྔོན་པོ་ས་ལྗང་ཁུ། མི་ནག་པོ། མི་དེ་ཚོ་ད་སན་སི་ཁར་མ་བཅུག་ར་ནི། ཏག་ཏག་ཆུ། Travis, you go, you okay? 拿那个枕头样。 就可以 offer 你，所以要在 1000 offer 你。 衣帽、头饰、衣帽、服饰等轻质物品，其他物品请不要带在身上。感谢。 I was talking to Tama, but then you barged in. You invited yourself. 女士们、先生们，为保障大家的身体健康，消除和减少不好风险，请大家爱护使用车内设备， Nice. 保证设备完整齐全。 Are you guys enjoying your lunch? Yeah. Good job. ད་ཡང་ཅིན་མ་ཕྲུ་གུ་དེ་ཚོ་ཀུན་མ་འོག་ལ་བསྡད་དེ་ང་ཉལ་ས་སྒང་ལ་བསྡད་དེ་ཡོད། ང་རང་གི་བེར་ཅིག་འཐུང་ཨ། དེ་ཚོ་ཅི་ནི་ང་རང་གི་ཉལ་ས་གི་ནང་ལ་ཧ་མགོ་དེ་བཞག་འཇོ་ལ་དེ་བཞག་ད། ད་ཡག་ཤ་ཟ་ནི་ཨ་ནི་ཟི་ལིང་ནས་ཡར་ལྷ་ས་བར་དུ་ཡག་ཤ་དེ་འདྲ་ཟ་ནི་བེབ་ཅར་གི་ཡག་ཅར་གི། really spicy. It's really good. Yeah, I bought you spicy. ཕྱི་ལོགས་ཡོན་ཇོང་དེ་འདྲ་འགྲོ་རེད་ཤག་ཞིམ་པོ་རེད། ཁ་ཚ་པོ་དེ། ཁ་ཚ་པོ་དེ། ཇུས་མངར་མོ་དེ་འདུག་ཨ། Yeah. It's very fresh. Yeah. 在迪马沟是公路化，女士们、先生们， ག་རེ་འགྲོ་འདུག་ལ་ཡིན། 列车上的设备都是国家的财产，是为大家乘车安全和旅行生活方便而设置的。 ཡ་ད་ངས་ཊེན་ནང་ཉལ་བསྡད་ཡོད། ད་དགོང་ཆུ་ཚོད་དེ་ད་8་པ་9་པ་ཙམ་འགྲོ་འདུག་ཨ། ད་གོར་མོ་ནས་ཡར་འགྲོ་ནས་ན་གོར་མོ་ནས་ཡར་འགྲོ་ནས་ག་རེ་ག་ཚོད་འགྲོ་སོང་། ཆུ་ཚོད་2་འགྲོ་སོང་། ད་ང་ཚོ་ཚང་མ་ཉལ་གི་འགྲོ་སོང་། ད་ང་ད་ངའི་བུ་གཉིས་ཀྱི་ཕ་ཇག་ཚོ་ཉལ་འདུག་པ་རེད། ཨ་ནི་ཨ་ཕའི་གཉིད་ཁུག་མི་འདོད་པ་ལ། No. ཨ་ནི་ཨ་ཕ་ཉལ་གི་འདུག་ཨོ་ཡ། ང་ཚོ་འོག་ལ་མི་ཡོད་རེད། དེ་ང་ཚོ་སྒང་ལ་ང་ཚོ་ཉལ་ས་དཀྱིལ་མ་དེ་རེད། ཨོ་དེ་འདྲ་ཅན་ད་སྒེའུ་ཁུང་ཕྱི་ལོགས་ཚང་མ་ནག་པོ་རེད་ཤག་ཨ་ནི་སང་ཉིན་ཆུ་ཚོད་12་དེ་འདྲ་ལ་སླེབས་ཀྱི་ཡོད་རེད། ང་ཚོ་ལྷ་ས་ལ། མི་འདུག་ཡང་ཅན་འདི་ད་གར་སོང་སྤུ་གུ་ཆུང་བ་འདི་ནི་ཕ་ཅོག་ལ་ཉལ་ཡོད་རེད། ང་ཚོ་རུམ་ལོག་གི་ལོག་གི་རེད། ཁོང་ཚོ་ཉལ་གི་འགྲོ་སོང་། ད་མི་ཚང་མ་ཉལ་གི་འགྲོ་གི་འདུག་ཚང་མ་ཉལ་ཡོད་རེད། དེ་སང་ཉིན་ཞོགས་ཀས་ང་གཉིད་སད་ཀྱི་ར་ནས་ཐུག་འོང་དགོས་ཟེར་ང་ཚོ་དེ། ངའི་བུ་ཆེ་དེ་དེ་ཉལ་གི་མ་རེད། ད་ནི་ལྟད་མོ་ལྟ་བསྡད་ཀྱི་རེད་ཁོ། ཡ་ཡ་ད། ཊེན་གི་ནང་ལ་ཟི་ལིང་ཊུ་ལྷ་ས་འགྲོ་ཡ་དེ་སྐྱིད་པོ་འདུག་ད་དཔེ་ཉིན་གུང་ལྟད་མོ་ཡག་པོ་མཐོང་གི་འདུག་ར། ཡ་ཡ་ཡ། See you later. Let me see how I can sleep. Right now I don't feel ག་ང་ཚོ་མགོ་ན་གི་མི་འདུག་ད་ལྟ་ཤུ་ལུག་དེ་ཐུང་ཐུང་སླེབས་གི་འདུག་ཆུ་འདྲ་བོ་ཆུ་ཚ་བོ་འཐུང་པ། འོ་འདྲ་ཅིག་ནི་ག་ལེ་ག་ལེ་འགྲོ་དེ་འདྲ་ཅིག་ན་ནི་ག་ཅིག་མི་འདུག་མི་ཁ་ཤས་ལ་ད་ལྟ་ཨོག་སི་ཇན་བཏང་དགོས་སོང་། ན་གོར་མོ་སླེབས་ར། ཨ་ནི་hopefully we are okay. So let's see. Good morning everybody. དེ་ནི་ད་ལྟ་ང་ཚོ་ཞོགས་ཀའི་ཆུ་ཚོད་8་པ་ཆགས་འདུག་མི་ཚང་མ་ཡར་ལངས་འདུག་ད་དེ་འདྲ་འདྲ་བོ་རེད་ཤག་ང་ཚོ་ཚང་མ་དེ་ནི་ཡར་འགྲོ་གི་ཡོད་རེད། དེ་འདྲ་རེད། ཚེ་རིང་། ཆེ་དེ་ཉལ་ཐུབ་ཐུབ་དང་དེ་མི་སེ་ཡོང་ཉལ་འདུག་དེ། དེ་ཁོང་ནང་ནས་ད་ལྟ་ཨ་ནི་འདྲ། Yeah, oh, good morning. Oh my God. I know it's 8 o'clock. Tutum is sleeping too. Where is Tutum? Yeah, yeah. མི་ཁྱེད་རང་ཚོ་གཞུག་ལ་ཡར་ལངས་ཤོག་ཡང་ཅི་ལ། དེ་མི་ཚང་མ་ཡར་ལངས་ནས་ད་སྒེའུ་ཁུང་རྩ་ན་བསྡད་ནས་སྒེའུ་ཁུང་རྩ་བསྡད་ས་དེ་བ་དེ་འདྲ་ཅིག་ལྟད་མོ་ལྟ་ཞོགས་ཇ་ཟ་ནས་ཅིག་ཐུག་མི་འདུག་སོང་། དེ་འདྲ་ད་ང་ཚོ་ཊེན་གི་ནང་ལ་དེ་ཨོག་སི་ཇན་མ་འདང་ཨ་ནི་ན་ན་དེ་འདྲ་དེ་ག་ཅིག་ཁ་ཆེ་གི་རེད། ཨ་ནི་ད་ལྟ་དེ་ནར་སི་དེ་ཚོ་སླེབས་གི་རེད། ཨོག་སི་ཇན་སྤྲད་གི་རེད། ཨ་ནི་ཊེན་ནང་ལ་དེ་འདྲ། དེ་ལྟ་ད་གངས་རི་ཨེ་འདྲ་སྙིང་རྗེ་བོ་འདུག་གངས་དཀར་རི་བོའི་གཏད་སའི་རི་བོ་འདུག་ད་གངས་དཀར་རི་བོ་གཏད་སའི་ལ་ཡ་ཅིག་ཡ་ཨ་ཆེན་གངས་རི་བོ་དེ་ན་འདུག་དེ་ནི་ད་རང་ཞོགས་ཀས་ང་ཚོ་ཡར་གཉིད་སད། ཨ་ནི་ང་ཚོ་མགོ་ན་མ་སོང་དང་ཨོག་སི་ཇན་ཨ་ནི་དཀའ་ངལ་འཕྲད་མ་སོང་། མི་ཚང་མ་ཡ་ཡི་སྐྱིད་པོ་ཉལ་བཞག་ཐུབ། ཨོ་དེ་འདྲ་བྱས་ནས་ད་ང་ཚོ་ལྷ་ས་ལ་སླེབས་འགྲོ་འདུག་ཨོ་དེ་ནས་ད་དེ་ནག་ཆུ་ཁ་ས་ཆ་གི་འབྲོག་ས་དེ་འདྲ་རེད་འདུག་ད། ཨེ་འདྲ་ཆེན་པོ་འདུག་དེ་ཚོ་ནང་མི་དེ་འདྲ་མང་པོ་འདུག་ཨ་ནི་ཟོག་དེ་འདྲ་དཔེ་མང་པོ་འདུག་ད་དེ་དངོས་གནས་ནག་ཆུ་ཁ་གི་ས་ཆ་ཡིན་ས་རེད་དེ། Oh my God, look that. ཟོག་ཨེ་འདྲ་མང་པོ་འདུག་ང་ཚོ་འདམ་གཞུང་འདམ་གཞུང་སླེབས་སོང་། ད་འདམ་གཞུང་ལ་ནི་འདམ་མ་ལུང་པ་ལབ་ཡོད་ཅིག་བ། ཨོ་དེ་འདམ་མ་གི་གྲོང་ཁྱེར་ནང་ལ་ང་ཚོ་བསྡད་འདུག་ཨོ་དེ་འདྲ་རེད་ད། དེ་ང་ཚོ་འདི་འདྲ་རང་ཡར་ལངས་ནས་དེ། འདམ་གཞུང་འདམ་གཞུང་འདམ་མ་ལུང་པ་ལ་ལྟ་དེ་འདུག་ད་ཁོང་མགོ་ན་མ་སོང་། མཚན་ལ་ཏོག་ཙམ་ན་ངེས་འགྲོ་བྱས་སོང་། ན་གི་འདུག་བྱས་སོང་། ཏོག་ཙམ་ན་ངེས་འགྲོ་བྱས་སོང་། ང་དེ་སེམས་ལ་ཁྱེད་ཅག་མགོ་ན་ཁ་མེད་བསམ་སོང་། ང་དཔེ་དེ་གཉིད། དེ་ལ་ན་སོང་། Oh my God. ཁྱེད་ཚོ་ང་ཚ་ལས་ཨ་མ་I want ramen ལས་ཨ་མ་ཉ་ལས་ན་གུ་ར་དུ་ལ་ཡོང་། ཨོ་ད། བྱས་ཙང་ང་ནང་གཉིད་སྐྱིད་པོ་ཞེ་པོ་ཁུག་སོང་། Oh my God. ཆུ་གྲང་མོ་ཅིག་རང་འདི་འདི་ཅིག་ལ་ཅིག་ད་དེ་ལ་སི་ཊོབ་ཅིག་ནི་སྐར་མ་20་ནང་ཚིག་གོ་རྒྱུ་དེ་ནི་ད་ལྷ་ས་ལ་ག་ཚོད་འགྲོ། ད་ཆུ་ཚོད་ག་ཚོད་འགོར་གི། 2་དང་ཕྱེད་ཀ་སོང་། ད་ཆུ་ཚོད་2་དང་ཕྱེད་ཀ་ང་ཚོ་ལྷ་ས་སླེབས་ཀྱི་རེད་ད། སྐྱིད་པོ་ཞེ་པོ་བྱུང་སོང་ཨ། དེ་ལ་ཀེམ་པིང་བྱེད་ས་འགྲོ་ཡིན་ཟེར། Oh wow, there's, Right? Yeah. You can rent that car. འདི་ནི་སུ་ཡིན་ན་རེད་འདུག 20 minutes to Lhasa today. Oh wow. For 20 minutes ago. Yeah. ཡ་ད་དེ་ང་ཚོ་ལྷ་ས་སླེབས་སོང་གོ། སི་ང་ཕྲུ་གུ་གཉིས་ཆ་དེ། ད་ལྟ་རང་གཉིད་སད་ནས་ཡར་ལངས། ཨ་ནི་ཁོང་གཉིས་ད་ལྷ་ས་ལ་སླེབས་འགྲོ་ཡོད། དེ་ལ་བྷས་བྷས་པོལ་ཟེར་ས་འདུག་ལབ་གི་འདུག་ཨོ་ང་ཚོ་ཚང་མ་ལྷ་ས་ལ་སླེབས་རེད། ད་སྐར་མ་10་འདུག་ད་ལྷ་ས་གྲོང་ཁྱེར་གྲོང་ཁྱེར་གྱི་གནས་ད་སླེབས་སོང་ད་ལྟ། པོ་ཏ་ལ། དེ་པོ་ཏ་ལ་མཇལ་གི་འདུག་ད་ང་ཚོ་ཊེན་ནང་ནས་སོང་། ད་ང་ཚོ་ལྷ་ས་ནས་མར་བབས་ཀྱི་ཡོད་དེ། མི་ཚང་མ་བབས་ཀྱི་འདུག་ཨ། དེ་འདྲ་ད་ང་ཚོ་སླེབས་སོང་། དེ་ནས་མར་དེ་མི་དེ་ཚོ་མར་ང་ཚོ་བབས་ཀྱི་ཡོད་རེད། ད་ལྷ་ས་གྲོང་ཁྱེར་ལ་སླེབས་སོང་དོ་ད། ད་ཊེན་སི་ཊེ་ཤན་ང་ཚོ་སླེབས་སོང་སྟེ། ཁ་ཕྱོགས་ནས་བབས་ཀྱི་འདུག་ད་ང་ཚོ་འདི་ནས་མར་བབས་ཡ་རེད། དེ་ཚེ་ང་ཚོ་སླེབས་སོང་རེད་ལྷ་ས། ཊེན་སི་ཊེ་ཤན་ཨ། ལྷ་ས་དེ་ནས་མར་སླེབས་སོང་། ད་ལྟ་རང་ད་ལྟ་ཊེན་སི་ཊེ་ཤན་ནས་མར་ཐོན་ནས་ལྷ་ས་ལ་སླེབས་སོང་།